གཞན་པ་ང་དེ་འདྲ་མོ་ཊར་བྱེད་རེས་ཞིག་ཏུ་ལའོ་བསམ་ས་ཡིན་ནའི་ད་ལྟ་ང་ཁོ་རང་གཉིས་ཐུག་སོང་། ད་དེ་མོ་སྐད་ཆ་དྲི་ག་འགྲོ། All right, ཚང་མ་ལོ། Good morning. ཞོགས་པ་བདེ་ལེགས། དེ་ད་དེ་རིང་དེ། དེ་རིང་བྷི་རེག་ཕ་སི་རྩམ་པ་རེད་ལེ། ཨ་མ་ལགས་ཀྱིས་བཟོས་པའི་རྩམ་པ་དེ་རེད་ལེ། ཡུ་ཊུབ་ཨ་མ་ལགས་ཀྱི། ཨ་ནི་བོལ་ཨེག་གཉིས་ཡོད། དེ་རིང་བྷི་རེག་ཕ་སི་ཨ་ནི་ཇ། ཇ་ཚ་དམ་ནང་ལ་ཡོད་རེད། ཧའོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. ངེད་ཀྱི་ཌེ་ལི་ཝི་ལོག་ལ། ཨ་ནི་དེ་རིང་གནམ་གཤིས་ཡག་པོ་འདུག་ར། ཡིན་ན་ཡང་རླུང་ཏོག་ཙམ་གྲང་མོ་འདུག་འོ་དེ་བྱས་ནས་ང་རང་གི་གོས་ལོག་འདི་དེ་འདྲའི་འདྲ་བོ་ཅིག་གྱོན་ཡོད་དེ། ཧུ་ཌི་འདི། ད་ངས་ཁྱོད་ཚོ་དེ་ཧུ་ཌི་འདི་ཅིག་སྟོན་མ་སོང་། ཧུ་ཌི་སྟོན་མ་སོང་། ཧུ་ཌི་འདི་ག་རེ་ག་རེ་ཡོད་མེད་དེ། ཧུ་ཌི་ཀ་ལར་ག་རེ་ག་རེ་ཡོད་མེད་དེ་དེ་ཚོ་ཁ་ཅིག་ང་ཞིག་སྟོན་མ་སོང་། དེ་རིང་འདི་གི་ཅིག་བི་ཌི་ཡོ་འདི་ནང་ལོགས་ལ་ངས་ཀྱི་སྟོན་གོ། རི་མོ་སྙིང་རྗེ་མོ་འདི་འདྲ་ཡོད་རེད། ཧུ་ཌི་ཀ་ལར་ཡག་པོ་འདི་འདྲ་ཡོད་རེད། ཁྱོད་རང་ཚོ་ལ་ཀོ་ལི་ཊི་དཔེ་ཡག་པོ་འདུག་ང་ཁ་སང་གྱོན་བསྡད་ཡོད། ད་ཡིན་ཁྱོད་ཚོ་འོ་དེ་དེ་རིང་སྟོན་གོ་ར། ཨ་ནི་དེ་རིང་གི་གཞན་པ་ཅིག་པའི་བྱས་ར་དེ་ག་རེ་བྱེད་འདུག་ཁྱོད་རང་ཚོ་དེ་རིང་འདི་ནང་ལྟ་རོགས་བྱེད། བི་ཌི་ཡོ་འདི་ནང་ར། ཨ་ནི་ཐེངས་མ་དང་པོ་ལྟ་མཁན་དེ་འདྲ་ཡོང་བ་ན་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། རྙིང་པ་དེ་འདྲ་ཡིན་ན་ལྟ་གི་ལྟ་གི་ལའིཀ་བྱེད་བཞག་རོགས་བྱེད་ར། ཨོ་ཁེ། ཨ་ནི་ཚང་མ་ལོ། Keep on watching. ཨ་ནི་དེ་རིང་ག་རེ་བྱས་དམིགས་བསལ་ཅིག་བྱས་ར། འདི་ང་རང་ད་ལྟ་བྱེད་ཐུབ་ཀྱི་ཡོད་མེད་ངས་ཧ་གོ་མ་སོང་ར། བྱེད་ཐུབ་ན་ཡང་དེ་རིང་ཁྱོད་རང་ཚོའི་བི་ཌི་ཡོ་འདི་ནང་མཐོང་གི་རེད། ཨ་ནི་ག་རེ་ཡིན་མེད་དེ་ཁྱོད་རང་ཚོ་ལྟ་གི་ལྟ་གི་བྱེད་རོགས་བྱེད། ཨ་ནི་ངས་དེ་རིང་ཡ་ཅིག་ཌེ་རེ་སི་ཨབ་འདི་རེད། Full black, full black. འདི་གཅིག་ལོག་སོང་སོང་ཐེམ་པ་ཅིག་ངས་ཀྱི་ཁ་སང་གཞས་བཏང་རྒྱུ་བྱོས་ར། འདི་ཁྱོད་རང་ཚོ་ཡི་གཞས་འདི་མང་པོ་ཅིག་ཡག་པོ་བཏང་གི་འདུག་ལ་ཟེར་ར། དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ནམ་རྒྱུན་གཞས་འདི་མང་པོ་བའི་ཞེ་དྲག་ཞེ་དྲག་ཉན་གི་མེད་ར། ཨ་ནི་ཁ་སང་བོད་གཞས་འདི་ང་ལ་འདི་ཀ་ལོར་ཝའིབ་ལེས་ར། གཞས་ག་ཅིག་འདི་བོད་གཞས་བཏང་སྟངས་སི་ཊའིལ་ཅིག་བཏང་སྟངས་ཤིག་ཏོ། ཁོ་ཚོ་གི་སྒྲ་ཁྱི་སྟངས་དང་། ངས་ད་ལྟ་ངས་ལབ་ཡོད་དོ། སྒྲ་ཁྱི་སྟངས་དང་། ནོ་ལ་ཕྱི་དྲོ་དང་། ག་ལ་ད་ཚིག་ཅིག་ཏོ། ད་བོད་སྐད་ག་པི་ཡོར་ཅིག་འོ་དེ་ཚོ་དཔེ་ནག་འགྲོ་གི་འདུག་ཡ། སོ་མ་འོངས་པ་ག་ར་འོ་ཡ། འདི་དེ་འདྲའི་ག་ལ་ཅིག་བཟོས་པའི་སྲིད་བར་ད་ཤེས། ད་ད་ཡིག་ད་ཆོག་ར། ཚང་མ་ལ་ཐེང་ཀིའུ། གཞས་ཡག་པོ་བཏང་གི་འདུག་ལགས་སོ། དགའ་བོ་བྱུང་། ཡབ་ཡབ་ཡབ། ཚང་མ་ལོ། ད་ཡང་མི་གིས་ཁྱོད་རང་ཚོ་ལ་སི་ཡོད་རེད། ཁ་ལག་ཆེ་ལོ་འདྲ་ཟ་ཡི་འདུག་ཟེར་ནས། འདི་ཡང་ཁ་ལག་འདི་སྐུ་མཁྱེན་ཡག་པོ་ཡོད་རེད། ཟང་ཟིང་ཞག་རྩི་དང་ཞེ་དྲག་ཡོད་མ་རེད། འདི་ནང་ལོ་ཡི་རྐང་ཚོ་ང་ཡི་སྔོ་ཡོད་རེད། ཨ་ལུ་ཡོད་རེད། ཅི་ཀེན་ཡོད་རེད། ད་ཚེ་གཞན་པ་ཟང་ཟིང་ཡོད་མ་རེད། ཨ་ནི་ཀྲིང་མོ་གསུམ་ང་ཡི། ཁ་ན་ཁ་ཚ་ནས་ཅི་ཀེན་འགྲོ་ཆེ་ས་མེད་རོ། དེ་རིང་ཟ་ངེ་འགྲོ་སོ། ཨ་ནི་ཁ་ཚ་ནས་ཁ་ལག་པུ་ར་ཏི་ཞིག་ཡོད་པས་གཟབ་གཟབ་ཅིག་ཟ་དེ་ཡིན་པ། འདི་འགྲོ་ཡིན་ནས་སྔོ་དང་དེ་ཅི་ཀེན་ཨ་ལུ་དེ་འདུག་དེ་ཟ་ངེ་འགྲོ་སོ། ཞེ་དྲག་ཞག་རྩི་ཡོད་མ་རེད། ནམ་རྒྱུན་དེ་ཁ་མང་མ་ཟ་ཡོད་དུས་ཡིན། འོ་དེ་འདྲ་རེད། ཨ་ནི་ད་འདི་ཁ་ལག་ཅིག་ཟ་སྙིང་མ་ལ་ཡོད། ཨ་ནི་དེ་ངས་སྟོན་གི་ཆུ་གོ་དེ་རིང་ང་ཅིག་ལན་ཆི་འདི་རེད་ང་ཅིག་ཨོ་ཁེ། ངས་མཉམ་དུ་དེ་ཚེ་རིང་ལགས་ཞུ་ཤག་ཚེ་རིང་ལ་ཉི་མ་ག་རེ་ང་ལ་ད་ལྟ་འགྱུར་ལྡོག་རྒྱག་སོང་ཅེ། ད་ཁ་སང་ཉི་མ་གསུམ་སོང་ང་དེ་གསུམ་བཞི་སོང་ང་སྤྲོད་མ་ར། ཁོ་རང་ང་ལ་དེ་རིང་ཁ་སང་ང་འདི་བཙལ་ཡིན་འདི་བཙལ་ཡིན་འདི་བཙལ་ཡིན་ལབ་ཡོད། Very good, very good boy. ཀོན་ཊི་ནིའུ་བཙལ་དེ་ཤག་ཁོ་རང་ཡོད། འོ་དེ་རེད། ད་ཡང་དེ་སོ་སི་རེ་ཌི་ཆགས་ར་ཡང་ཚེ་རིང་མྱང་འཇུག་ར། འདི་ད་ལྟ་མ་རེད། ད་ཅོ་ཉི་མ་10་དེ་རིང་ང་ལ་ཉི་མ་10་འགྲོ་ཚར་ར། ག་ཚོད་རེད། 11། ནམ་རྒྱུན་དང་ད་ལྟ་ཁྱད་པར་ག་ཚོད་ད། ཨ་ལེ། རེད་འདུག་དེ་གཅིག་གཟུགས་པོ་ལ་ན་གཟུགས་པོ་ལ་མུ་བྷེན་པའི་ཡག་འདུག་ག་རེ་ག་རེ་བྱེད་ན་གཅིག་ལམ་སང་བྱེད་བདེ་བོ་རེད་འདུག་ཉི་མ་ཡིན་ན་ཡོད་གཅིག་བྱེད་ལ་མ་ཡིན་ན་བསམ་བློ་རྒྱས་བཏང་ཡ་བྱོས། ད་དེ་ཁྱོ་གུ་ཡོད་ན་མེད་ན་ས་ཡ་ནང་གི་ཅ་ལག་ག་རེ་བྱེད་ན། ད་ད། འགྲིག་ཤག་ད། ད་ཆག་པའི་ཏིས་གས་ཉུང་འགྲོ་ཤག་ཆག་གས་ཉུང་འགྲོ། ཉི་མ་དང་པོ་དང་པོ་ད་གཅིག་བཙལ་རོགས་འདི་ཅི་ལ་དགོང་དག་ཉལ་མ་ཤེས་ནས་ཨེ་འདྲས་ཉལ་བ་རེད་ཀྱི་ཨེ་འདྲས་ཉལ་བ་རེད་འགྲོ་གས་ཤག་ སི་ཊར་ཊིང་དེ་བ་ལ་ཁོ་ལ་ཏིས་དཀའ་ངལ་མང་པོ་འཕྲད་ཤག་ལ་ཉལ་དུས་ག་ལ་ཤོལ་ཌར་དེ་ཚོ་ཕར་ཡང་ཆག་རྒྱག་གི་འདུག་ལ་ཟེར་ཡ། ད་ག་ལེ་ག་ལེ་ད་ཁོ་གཟུགས་པོ་བདེར་བདེར་བདེར་འགྲོ་ཤག་ར། ཨ་ནི་དེ་ཚ་ང་ལག་འོམ་ཟེར་ཁོ་ར་ཁོ་ར་འགྲོ་ཤག་ཨོལ་རའིཊ། ཚང་མ་ལ་འོ་ད་ད་ཅི་ཁ་ལག་ཟ་བྱས་ཨ་ནི་ད་ད་ཡར་ལེན་ཡིན་ར། ཨ་ནི་ཁྱོད་རང་ཚོ་ལ་གཅིག་ལབ་བསམ་སོང་ར། ད་ད་ལྟ་ང་དེ་རིང་ང་གཅིག་བྱས་ཡིན་ལ་ས། དེ་རིང་དེ་ག་བྱས་རེད། དེ་རིང་ང་མོ་ཌེལ་གཅིག་འཚོལ་ག་འགྲོ་ཡིན་ར། མོ་ཌེལ་གཅིག་མོ་ཌེལ་གཅིག་གི་ནས་གཉིས་གསུམ་ག་ཚད་ར་ནས་ང་དེ་རིང་ཊ་རའི་བྱས་ཡིན། ག་ཅི་ཡིན་ལབ་ན་ང་ཅ་ལ་ཅ་ལག་གཅིག་སླེབས་ཡོད་ར། ཅ་ལག་དེ་ཁྱོད་རང་ཚོ་ལ་སྟོན་ཡིན་ལ་ང་ལ་མོ་ཌེལ་དགོས། དེ་འདྲ་སོང་ཙང་ད་དེ་འདྲ་ཆུ་ཚོད་4་དང་ཕྱེད་ཀ་ཟེར་འདུག་ང་ད་ལྟ་མོ་ཌེལ་འཚོལ་ག་འགྲོ་ཡིན། སྦིར་གཞིས་ཆགས་ནང་ལོགས་ད་མོ་ཌེལ་གཅིག་འཚོལ་ག་འགྲོ་ཡིན། ང་ཚོ་སི་ཊེ་ཊུན་བྱེད་རོགས་བྱེད། ཨོ་ཁེ། ཚང་མ་ལོ། ད་ད་ལྟ་ང་བ་ཛར་མར་སླེབས་ཡིན་པ། ཨ་ནི་ང་ཚོ་བོད་པ་བུ་རོ་མཐོང་ཡ་འདོད་ཡ་ལྟ་ཡིན་རོ་ཡ། ཨ་ནི་ད་ལྟ་བོད་པ་བུ་ཞིག་དང་བུ་མོ་ཞིག་ལམ་བར་ཐུག་སོང་ར། ཁོ་རང་གཉིས་ལ་ངེད་ཀྱི་ང་ལ་ཧུ་ཌི་གཅིག་ཡོད། ཨ་ནི་ཁྱོད་རང་ཚོ་གྱོན་གྱོན་པའི་མོ་ཌེལ་བྱེད་རོགས་བྱེད་ད་ལེ། ཁོ་རང་ཚོ་གི་ཡ་ཡ་ཨོ་ཁེ་ལ། ད་ལྟ་ང་ཚོ་ཨི་ལུ་རོཌ། ང་ཨི་ལུ་རོཌ་ལ་སླེབས་དུས་ར། ཨ་ནི་ཁོ་གཉིས་ད་ལྟ་གོམ་པ་ཅན་སླེབས་དུས་ཤག་ ཁོ་གཉིས་སླེབས་ར་ངས་སྟོན་གོ། ཨ་ནི་ཁོ་རང་གཉིས་ལ་ད་ལྟ་ངས་ཧུ་ཌི་དེ་ཚོ་ཁ་ཅིག་ང་ཞིག་སྟོན་མེད་ར། ཁོ་རང་ཚོ་གི་ངས་ཀྱི་མོ་ཌེལ་བྱེད་རོགས་ཞིག་ལན་པ་ད་ཁོ་རང་ཚོ་གྱོན་དགོས་ལ་ས། ངས་སྟོན་གོ་ར་ཁྱེད་རང་ཚོ། ད་འདི་ངའི་ཕར་སི་ཊའིམ་རེད། འདི་ལམ་ཁ་ལ་ཐུག་ར། ང་ཚོ་ངོ་ད་ཤེས་ཀྱི་ཡོད་རེད། ད་ཡིན་ནའི་འདི་ལམ་ཁ་ལ་ཐུག་བྱས་ནི་གྱོན་རོགས་བྱེད་ད་ལ། འདི་ཁ་ཐུག་ཁ་ཐུག་རེད། ད་འདི་སྔོན་ནས་པི་ལན་སྒྲིག་ཡོད། ད་འདི་ཁ་ཅིག་ང་ཞིག་མ་རེད། དེ་ག་རང་ངེད་ཀྱི་ལམ་ཁ་ཐུག་པ་ད། ད་ང་ར་སུ་ཐུག་པ་ཡིན་ནའི་ང་ར་ཡ་བོད་པ་ཕྲུ་གུ་སུ་ཐུག་པ་ནི་ངེད་ཀྱི་གྱོན་གྱོན་པའི་ལབ་དགོས་བསམ་སོང་། ཁོ་རང་གཉིས་གཅིག་པུ་ཐུག་སོང་། ད་ལྟ་ཁོ་རང་གཉིས་སླེབས་རེད་དེ་བྱས་ནས་ར། ང་ད་ལྟ་དེ་སྒུག་བསྡད་ཡོད། ཨ་ནི་ཧུ་ཌི་ག་འདྲས་ག་འདྲས་རེད་ཤག་ཁྱོད་ཚོ་ལྟ་རོགས་བྱེད། ཧུ་ཌི་ཀོ་ལི་ཊི་དཔེ་ཡག་པོ་ཡོད་རེད། ཨ་ནི་མཉམ་དུ་ང་ཚོ་དམིགས་བསལ་གྱི་བོད་པ་གི་ཅིག་རི་མོ་རེད་རོ། ཅིག་ག་རི་མོ་དེ་ཚོ་གང་ཚ་ཨ་ནི་ངའི་སྤུན་ཀྱག་བུ་གི་ཁོ་རང་རང་གིས་བྲིས་ནས་མར་ལ་བཏང་། ཨ་ནི་པི་རིན་ཨའུཊ་བྱེད་རྒྱུ་རེད་གང་ཚ་རོ། དེ་ཁོ་རང་རང་གི་ལག་པ་གིས་བྲིས་རྒྱུ་དེ་འདྲ་རེད། འོ་དེ་ཁྱོད་རང་ཚོ་ཅིག་ཡ་ང་ཚོ་བོད་པ་ཅིག་ཡ་དེ་ཡ་རི་མོ་དེ་འདྲ་ཡོད་ན་སྙིང་རྗེ་མོ་འདུག་ཡ། ད་རོ་ད་དེང་སང་ང་ཚོ་བོད་པ་ཅིག་ཚང་མ་གྱོན་ཡ་ག་ཅིག་འགོ་ཚུགས་རོ། ཨ་ནི་ཁ་མ་དེ་འདྲ་རང་ཅིག་ཐབས་ཤེས་འགྲོ་བྱེད་ཡོད་རོ། ཨོ་ཁེ། འདི་སིན་ཅིག་ལྟ་ད་ཁྱེད་ཚོ་སིན་འདི་ག་འདྲ་འདུག་ལེ། དེ་ད་དེ། ཝའོ། ཨ་རེ་ཚ་བོ་འདུག་འོ་འདི་ལས་ད་ད་ལྟ་ཕར་སི་ཊའིམ་ཨེ་འདྲ་འགྲོ་ཅིག་ཕྱིན་པ། Randomly ask ལས་དོ། ཡང་དེ་པི་ལན་བཅས་མ་བྱས་ནས་ད་རེས་ཁོ་ར་སྐད་ཆ་དྲིས་བྱས་མོ་ཌེལ་བྱེད་ཀྱིན་པས་ལ་ནི་ཡ། ག་ལ་ན་པྲོ་ཌག་ཡོད་དུ་ཡང་མོ་ཌེལ་དགོས་རོ། འོ་དེ་ཁྱོད་ཚོས་ནས་ཅིག་ལྟ་འདུག་ག་ལ་ཡ། དེ་ཁྱོད་ན་ཨེ་འདྲ་མཐོང་གི་འདུག་ད། འོ་ཨེ་འདྲ་འགྲོ་འདུག་ད་ལ་ནི། ང་ཁྱོད་འདི་ན་ད་འདྲ་འགྲིག་གོ་ར་དེ། ཡིན་ཡང་དེ་ཁ་ཁ་འགྲོ་ཅིག་བྱེད་ངེས་འགྲོ་ས། ད་རིང་ང་ཚོ་བོད་པ་ཕོ་གསར་དེ་ཚོ་ཞེ་དྲག་མཐོང་ཡ་མི་འདུག་ག་བ་ར་ཞིག་འགྲོ་ཡིན་ན་ཕལ་ཆེར་འདུག་ལྟ་ར་ཕུཊ་བོལ་རྩེ་ག་འགྲོ་ཡིན་ཟེར། དེང་སང་ཡང་ལོ་གསར་ཊོར་ན་མེན་ཊི་འགོ་བཙུགས་ཡ་འགྲོ་ལེགས་དོ། ཚང་མ་ཕུཊ་བོལ་རྩེ་བི་ཟི་ཆགས་བསྡད་ས་རེད། Right, all right. ད་ད་ལྟ་ཁོ་རང་གཉིས་སླེབས་སོང་། ཨ་ནི་ད་གཅིག་ལབ་བསམ་སོང་། ད་ང་ཚོ་དེ་ང་དེ་སྒུག་དེ་མེད། བོད་པ་རྐང་གཅིག་མཐོང་ཡ་མི་འདུག་ར། བོད་པ་རྐང་གཅིག་མཐོང་ཡ་མི་འདུག་ཨ་ནི་སེམས་པ་སྐྱོ་ཡ་རང་རེད་ཤག་བོད་པ་གང་ཚ་ཕྱི་རྒྱལ་འགྲོ་ཚར་ཤག་རེད། བོད་པ་གང་ཚ་ཕྱི་རྒྱལ་འགྲོ་ཚར་ཤག་ཨ་ནི་དེ་ལ་བོད་པ་ཕྲུ་གུ་མཐོང་ཡ་མི་འདུག་གཞན་པ་ང་དེ་འདྲ་མོ་ཌེལ་བྱེད་རོགས་ཞིག་ཏུ་ལབ་བསམ་སོང་། ཡིན་ནའི་ད་ལྟ་ང་ཁོ་རང་གཉིས་ཐུག་སོང་། དེ་ད་ཅི་ལབ་པ་ནང་བཞིན་ཁོ་རང་གཉིས་ལམ་ཁ་ལ་འགྲོ་བསྡད་ཤག་ཨ་ནི་ངེད་ཀྱི་ཁ་ཐུག་མོ་ཌེལ་བྱེད་རོགས་ཞིག་ཏུ་ལབ་ཡིན། ཨ་ནི་ཁོ་རང་གཉིས་ཡོང་ཡ་ལབ་སོང་། ཁོ་རང་གཉིས་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ད་ད་ལྟ་གྱོན་ཡ་རེད། ཧུ་ཌི་གྱོན་ཡ་རེད་ར། ད་ད་ལྟ་ད་མོ་ཌེལ་གཉིས་འདུག་ད་ང་ད་མ་བྱུང་བསམ། ད་མ་བྱེད་རང་བྱེད་ཞིག་ར། སྤུ་གུ་ར་མི་འདུག་དེ་ནི། ཚང་མ་ཕྱི་རྒྱལ་འགྲོ་ཚར་ཤག་ལ། ད་ང་ཚོ་དེ་བསྡད་དེ་ཡོད། ད་ལྟ་རྒྱ་གར་ལ། ཚང་མ་མང་ཆེ་ཕྱི་རྒྱལ་འགྲོ་ཚར་ཤག་ཡུ་རོབ་འགྲོ་ཤག་ཕ་ས་འགྲོ་ཤག་དེ་ལ་ཡོད་རྒྱུ་དེ་ཁ་ཤས་ཅིག་ཡོད་རེད། དེ་ནི་ནང་ནས་མར་ཐོན་མི་འདུག་ར། ཁ་ཤས་ནི་ཕུཊ་བོལ་རྩེ་ག་འགྲོ་ཤག་ནི་དཔེ་ཁག་པོ་རེད་ཤག་ད་དེ་བ་ཨེ་རེད་ལ། རྒྱ་གར་དང་དབྱིན་ཇི་དང་ཅན་ཅན་རེད་ཤག་ནི་བོད་པ་དེ་ཨེ་རེད་ནང་ལོགས་ད་མི་ག་ཚད་མང་པོ་མཐོང་འདུག་ཡ། གང་ཟག་ག་རེ་ཁོ་རྒྱ་གར་དང་ང་ཚོ་གསུམ་གཅིག་པུ་ཅིག་བོད་པ་རེད་ཤག་ང་ཚོ་ས་ཆ་དངོས་གནས་ཕྱི་རྒྱལ་ང་ཚོ་སླེབས་ས་འདུག་ཟེར་ད་ར། ལུང་པ་གཞན་པ་ལ་ང་ཚོ་བསྡད་དེ་ཡོད་འགྲོ། All right. ད་ངས་ཁྱོད་རང་ཚོ་ལ་ཧུ་ཌི་དེ་ཚོ་སྟོན་འོང་ར། ད་ཁོ་ཚོ་གྱོན་ན་ག་འདྲ་མཐོང་གི་འདུག་ར། ང་གྱོན་ན་ག་འདྲ་མཐོང་གི་འདུག་བུ་མོ་ཡི་གྱོན་ན་ག་འདྲ་འདུག་ཁོ་ཡི་གྱོན་ན་ག་འདྲ་འདུག་དེ་གང་ཚང་ཡོད་སྟོན་འོང་། ད་ལྟ་ག་བ་གྱོན་གི་འདུག་ང་ཚོ་དེ་ག་རང་གྱོན་ཤོག་ར། ཅ་ལག་ག་བ་ཤོག་ང་ཚོ་དེ་བསྡད་འདུག་དེ་ས་ཆ་ག་ཡིན་ལོ་བས། དེ་ག་ཡག་པོ་རོ་བས། ག་རི་པག་ཆི་ཆོ་མར་དེ་ལ། རེད་རེད། དེ་སྟོང་པར། དེ་ལ་ཡ་ཡ་མ་བི་ཌིའོ་བཟོས་ནས་དེ་འོ་ཏིས། All right. ཨ་ནི། ཉན་འདྲ། ཚ་ལོ་མོ། དེ་རིང་གི་མོ་ཌེལ། མོ་ཌེལ། ང་ཚོ་ཁ་མ་ཡོང་ཕྱིན་ཆུ་ག་ལ་ཨེན་ལ་ཡ་མོ་ཌེ་ལར་འགྲོ། མོ་ཌེ་ལར། མོ་ཌེ་ལར་ཕྱིན་ལ་མོ་ཌེ་ལར་ལ་ཡ་དེ་ཚིག་དེ་མི་འདུག་མོ་ཌེལ་རེད་དོ། ཨོ་ཁེ། ད་ཁོ་གཉིས་ལ་ངས་ད་ལྟ་དེ་སྟོན་ཡིན་རོ། ཁོ་གཉིས་ཕར་སི་ཊའིམ་མཐོང་གོ་ཧུ་ཌི་དེ་རོ། ཡ། དེ་པ་དང་པོ་དང་སྙིང་རྗེ་སྟེ། ན། འདི་ལ་ག་ལ་ཡོད་དོ། ཝན་པིས་ལ་ཡོད་ད། ད་ང་ད་ཧ་གོ་མེད་ད། ཝན་པིས་ལ་ཡོད་དོ་ར། ཀར་ཊུན་ལྟ་མཁན་དེ་ཚོ་ཧ་གོ་ར། སྐད་གྲགས་ཚ་བོ་ད་ཡིན་ནི་ཁོ་ལ། ད་ང་ཚོ་ཁོ་དེ་ལམ་ཁ་འགྲོ་བརླག་ཡོད་ཟེར། ཀན་ཊི་རི་མ་རག་ལྷག་ཡོད་ཟེར། དེ་ང་ཚོ་གི་དོན་བཀྲ་ཤིས་ཀྱི་ཁོ་ལ་ཕྱུ་པ་ཡོད་ཤག་ལེ། ཁོ་བོད་པར་ད་བོད་པ་ཝན་པིས་ད་དེ་ལོ། བུཊ་གྱོན་ཤག་བུཊ་གྱོན་འདུག་ད་ལྟ་འདི་ག་རེ་ག་རེ་དེ་ལོ་འཁོར་12། ཨ་ནི་འདི་ནང་ལོགས་ལ་ཨ་ནི་Who is next ལ་སྟེ། ད་ལྟ་ཡོད་རོ། Next Dragon རོ། ད་ལྟ་དྲུག་མ་རེད། ད་ལྟ་ཡོད། ད་ལྟ་དྲུག་ཆགས་རོ། སོ་རི། ད་དྲུག་རེད་ད། དེ་ཡོད་དེ་ཡོད་རོ། ད་དྲུག་ཆགས་ས། ད་འདྲ་བྱས་ནས་འདི་རི་མོ་འདི་གང་ཚོ་ཁོ་ར་བྲིས་རྒྱུ་རེད། ཁོ་ར་ནམ་རྒྱུན་ནི་འདི་རེད། ག་རེ། རི་མོ་རྒྱལ་ལ་རེད། ཁོ་ར་རང་དབང་ལགས་རེད། ས་ན་ད་རེད་ཅིག་ལ་སོ། འོ་དེ་རི་མོ་རྒྱལ་ལ་རེད། ཆུང་ཆུང་རི་མོ་བྲིས་མཁན་དེ་ངས་ཁྱོད་རང་ཚོ་ལབ་ན་ཤེས། ཁོ་ཁ་མ་ནས་རི་མོ་བྲིས་མཁན་དེ་འདྲ་རེད། ཆུང་ཆུང་ནས་ཁོ་ར་ཡ་རི་མོ་རང་ག་ལ་འགྲོ་རྒྱུ་དེ་འདྲ་རེད། ད་ཁོ་རང་གི་བྲིས་རྒྱུ་རེད། དེ་ཁོ་རང་གི་འདི་ག་ལ་ཧུ་ཌི་བཏོན་ཡོད་རེད། དམིགས་བསལ་བོད་པ་ཁོ་ར་གི་ཌི་ཛའིན་ཡོད་རྒྱུ། ད་ཁོ་རང་གཉིས་དེ་གྱོན་རེད། བུ་འདི་གྱོན་རེད་ཤག་བུ་མོ་འདི་གྱོན་རེད་ཤག་ད། ད་ཡིན་ད་ལས་སོ། ཏེ་རེན། དཀར་པོ་དེ་སྙིང་རྗེ་པོ་འདུག་ཊ་རན་སི་ལི་ཤན་བྱས་ཨེ་འདྲ་བྱས། ཟག་རེད། ད་ཁོ་གཉིས་དེ་གྱོན་གྱི་རེད། ཨ་ནི་གཅིག་ད་ང་རང་ཨོལ་རེ་ཌི་གྱོན་བསྡད་ཡོད། ད་དེ་ཁྱོད་རང་ཚོ་མཐོང་མཐོང་བ་རེད། ད་ད་ལྟ་དེ་ཁོ་རང་གཉིས་གྱོན་ཚར་སོང་། ཨ་ནི་ག་འདྲས་མཐོང་གི་ཡོད་མེད་དེ་ཁྱོད་རང་ཚོར་སྟོན་དགོས་ར། ང་ཚོ་ཅི་མོ་ཌེལ། མི་རིགས་ཤིག་ཅག་མོ་ཌེལ་རེད་ལེ་ང་ཚོ་ཅི། འདི་ར། ཏན་ཏན་ལ་ཟེར་ཏེ། དྲོ་ཡག་པོ། དྲོ་ཡག་པོ། དྲོ་པོ་དེ། ཁྱོད་ད་ཁོ་དྲོ་སིང་ཤིག་ད་དེ་མཐོང་ད་དེ་རི་མོ་དེ་དེ་གཅིག་དེ་ལ་ཡོད་རེད་ར། འདི་འགྲོ་དོ། ཨ་ནི་གཅིག་རྒྱབ་ལ། རྒྱབ་ལ་དེ། ཝའོ། དེ་ཚང་མཐོང་གི་འདུག་ཇིན་སི་ལ་གྱོན་ནས་སྙིང་རྗེ་མོ་མཐོང་དོ། ལོ་ཁར་12་རེད་ཤག་ལ་ཡ། དེ་ནི་དེ་ཚ་ལོ་མོ་མོ་རང་ཨ་ཅི་རེད་ཤག་དེ། ཀའོ་ཀའོ། དེ་ག་ལ་རེད། ཝན་པིས། ལུ་ཧྥི། ཇོ་གར། ཇོ་གར་བ་ལ་གྱོན་བྱས་སྙིང་རྗེ་མོ་མཐོང་གི་འདུག་དེ། དེ་རྒྱབ་དེ། རྒྱབ་དེ་འདྲ། དེ་ཝན་པིས་རེད། དེ་ཡི་ད་ལྟ་མོ་གི་སའིཛ་དེ་ད་ལྟ་འདིར་ད་ཨེལ་རེད། ད་ཨེམ་བི་ཡོད་རེད། ད་ལྟ་ངས་ཨེལ་དེ་ཁྱེར་སླེབས་པ་ཚང་མ་ཅིག་ང་ཚོ་བོད་པ་མང་ཆེ་ཚང་མ་ཨེལ་སའིཛ་འགྲོ། ཚང་མ་ཆ་ཡི་དོ་ཏག་ཏག་རོ། འོ་ཞིང་ཁྱེར་ལེན་པ། ཨོ་ཝར་སའིཛ་གྱོན་གི་ད་ཚང་མ། ད་ཁྱོད་ཨོ་ཝར་སའིཛ་གྱོན་དགོས་ར། དེ་ཨེལ་རེད་ད། ཨེམ་བི་ཡོད་རེད་ཡོད་ད། འོ་དེ་རེད་རེད། ཁྱོད་སི་ད་དུ་ར་དེ། བོད་པ་གཉིས་དེ། ཨོ་ད་ལེ་རེད། ཁྱེད་ར། ད་གྱོན་རོགས་བྱེད་ཀྱི་ཡོད་ན་ལ་ཡ་ཚེ། བལ་བུ་མོ་གཉིས་ལས་ལས་དུ་གྱོན་གྱི་ཡོད་མེད་ཧང་མ་སི། ལ་སི་རེད། ཚུར་ལ་ཡིན་པས། ཚུར་དེ་གྱོན་འགྲོ་ལ་སི། དེ་གྱོན་འགྲོ་འདྲ་རིག་འགྲོ་ཅོ། གྱོན་གྱིན་པས་གྱོན་རོགས་བྱེད་ཀྱི་ལ། སྐད་ཆ་ཆ། ཁྲིད་དེ་ཁྲིད་དེ། རེ་ཁྲིད་དེ་ཁྲིད་དེ། ད་དེ་མོ་སྐད་ཆ་དྲི་ག་འགྲོ། སྙིང་རྗེ་མོ་མཐོང་གི་འདུག་མཐོང་དེ་གོ་དེ། སྙིང་རྗེ་མོ་འདུག་ཡག་པོ་འདུག་ཁོ་གི་ཀ་ལར་དེ་ཡག་པོ་ཤག་དེ་ཨོ་རེན་ཇི་དེ་མིག་གི་ཡག་པོ་མཐོང་གི་འདུག་ཡག་པོ་ཤག་ཡེ། ད་ང་ཚོ་དེ་བོད་པ་བུ་མོ་གཉིས་སླེབས་སོང་། བོད་པ་བུ་མོ་གཉིས་སླེབས་སོང་། ཚ་ལ་མོ་གི་སྐད་ཆ་བཤད་སོང་ར། ཚ་ལ་མོ་ག་ལ་ཡིན་ད་དོ་དེ། ཁོ་གཉིས་ལ་ག་ལ། པ་ད་ངོ་ཤེས་ཀྱི་ཡ་ལེན་པ་ནི་ཡོང་དེ་སུ་ཤེས་འགྲོ་ཁྱེད་དེ་ངོ་རེ་ལས་ཡ། སྐར་མ་5་མ་ཞིག་འགོར་གྱི་མ་རེད་ཅིག་གི་ནི་མོ་ཡ་ཨོ། That's true. མིང་ག་རེ། རྣམ་གྲོལ། རྣམ་གྲོལ་ཨ་ནི། དཔའ་མོ། དཔའ་མོ་རེད། ཨོ། ད་དཔའ་མོ་ལོ་དང་དྲན་སོང་ཧོ། སོ་རེ། ད་ད་ལྟ་ང་ཡོད་འདི་ཕྱི་དེ་ཊི་ཤར་འདི་སོ་རེ། ཧུ་ཌི་དོ། ཧུ་ཌི་ཡེ་དེ་ངའི་ལམ་ཁ་སུ་ཐུག་ན་ཡ། ང་བོ་དེ་འདྲ་ཅིག་གྱོན་རོགས་བྱེད་མཁན་ལ་ཡ། ཁོ་གཉིས་ཐུག་སོང་། ཨ་ནི་ཁོ་རང་གཉིས་གྱོན་རོགས་བྱེད་དགོས་ལ་ས། ད་ཁྱོད་རང་གཉིས་སླེབས་སོང་། ཁྱོད་རང་གཉིས་གྱོན་རོགས་བྱེད་ར་གཅིག་གཅིག་བི་ཌིའོ་དེ་རེད་ལ་ལོ། All right. དེ་ནི་ཁྱིམ་པ་སྤུན་བཞི། L size རེད། ཏིས་ཅན་ཡང་ལུས་ས་ཉག་གོ་རེད་ཡ། གཅིག་དེ། དེ་ཊི་བེ་ཊན་བྷི་རིཌ་རེད། ག་རེ། བྷི་རིཌ་རེད་དོ། བྷི་རིཌ་དང་། ཨོ་ཁེ། ད་ད་ལྟ་ང་ཚོ་བོད་པ་གསུམ། བོད་པ་བཞི་ལྔ། བོད་པ་ལྔ་ཊོ་ཊལ། ཨི་ལུ་རེད་ལ་བོད་པ་ལྔ་མ་ཟིན་མི་འདུག་ད་ཚུགས་ཤེས་པ་སུ་བ་ཅི་ཐོ་ཡ་མི་འདུག་ད་ཡག་པོ་བྱས་དེ་ཡང་། ནའིས། ཨ་ནི་དེ་ད་མོ་ལ་ཆེ་ནལ་ཡོད། ཆེ་ནལ་གསར་པ་སླེབས་ས་མོ་བི་ལོག་བླུགས་ཤག་ར། བི་ལོག་དང་པོ་དེ་བླུགས་ཤག་ད་བི་ལོག་གཉིས་པ་གསུམ་པ་མང་པོ་ཞིག་སླེབས་ཡ་རེད་ཤག་ར། སབ་སི་ཀ་རའིབ་ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཚ་ལ་མོ་བ་ཅིག་ཆེ་ནལ་ལ་ངས་བཞག་ཆོག་ར། འདི་ག་ལ་ང་ལ་རོགས་པ་བྱེད་ས་ང་ཤི། All right, all right. ད་དེ་མོ་གི་གྱོན་རྒྱུ་འདི་ག་རེ་ཤག་ལབ་ན་མཐུན་པ་སྤུན་བཞི་ར། རྒྱབ་དེ་ཡིན་ད། རྒྱབ་དེ་རི་མོ་ཆེ་ཆེ་རེད་ཡོད་དེ། མོ་གྱོན་ན་འདྲ་འགྲོ་ཡོད་རེད་ར། དེ་བཟོ་ལྟ་འདྲ་འགྲོ་མཐོང་གི་རེད། L size རེད་ད་ལྟ་མོ་གྱོན་རྒྱུ་དེ། ཨ་ནི་མོ་གྱོན་རྒྱུ་དེ་ཊི་བེ་ཊན་བྷི་རིཌ་རེད་ཤག་གྷི་རེ་ཀ་ལར། ཨ་ནི་རྒྱབ་ལོགས་བསྟན་ད། རྒྱབ་ལོགས་དེ་ཡང་ཊི་བེ་ཊན་བྷི་རིཌ་ལབ་ནི་ཡོད། ཁྱི་རྡོ་ཁྱི། རྡོ་ཁྱི་ཆེན་པོ་ཞིག་འདུག་ར་གང་ཟེར། འོ་དེ་རེད་རེད། དེ་མཉམ་དུ་བསྡད་ད། ད་མཉམ་དུ་བསྡད་ད་དེ། ད་ང་ཚོ་ཅིག་མོ་ཌེལ་བིར་གྱི་མོ་ཌེལ་དེ་མཉམ་དུ་བསྡད་ད་ལ་ཡི། ག་འདྲ་མཐོང་གི་བསྡད་ད། ནའིས། ཡག་པོ་མཐོང་ཚང་མ། རྒྱབ་ཅིག་ཁ་ལོ་ད། ཚང་མ། ཝའོ། དེ་ད་ངས་ཚང་མ་བཏང་བ་ར། བུ་ག་ཅིག་བུ་བསྡད་དོ། ང་ཚོ་མོ་ཌེལ་བུ་གཅིག་མ་ཟེར་མ་ཟེར་བུ་མོ་གསུམ་ར་ལ་ཅིག་དེ་དེ་རུ་མོ་འདྲེ་འདྲེ་ཡོད་རེད་ར། ཡང་ས། འདི་ཕྱི་ར་འདི་འདི། ཨའོ། ད་ངས་གཅིག་ལོག་སྙིང་རྗེ་མོ་ཞིག་ལོག་གོམ་པ་ཅན་སིམ་པལ། སིམ་པལ་ཅིག་ཤོད་ད། དཔེ་ལེ་ལོ་རེད། ཨ་ཚ། གོམ་པ་ཅན་སིམ་པལ་རེད། འདི། འདི་སྟོང་པ་ས་ཆ་སྟོང་པ་རེད། ཨ་ནི་གོམ་པ་གཅིག་པོ་བརྒྱབ་དང་སྙིང་རྗེ་མོ་མཐོང་གི་རེད། ཨ་ནི་རྣམ་གྲོལ་རོ། རྣམ་གྲོལ་དང་དཔའ་མོ། དཔའ་མོ་ལགས་ཁོ་གཉིས་ན། དེ་ག་ཝོག་ལས་དེ་ཤ་ང་ཚོའི་རྒྱུས་ཡིན་པ་ལས། ཁོ་གཉིས་ཝོག་ལས་དེ་འདུག་ར། དེ་ག་ཚ་ལོ་མོ་སྐད་ཆ་དྲི་རུ་ཞིག་ལན་པ། ཨོ་ཁེ། ད་ངས་དེ་randomly ask means ཧོབ་ཏ་མེད་ལ་འདི་སྐད་ཆ་དྲིས་བྱས་གོན་རོགས་བྱེད་ཀྱི་ལ་ཞིག་དེ་ཡག་པོ་ཆགས་སོང་། ཨོ་ཁེ་ཨོ་ཁེ། ད་ཁོ་རང་ཚོ་སླེབས་ཡར་ཤག་ཁོ་ཚོ་ཞོགས་ཀས་ད་evening walk སླེབས་འོར་སླེབས་ཡ་ད་རོ་ཁོ་ཚོ་ད་ཅི། ད་ཅི་ཁོ་ཚོ་ཀོ་མཐུག་པོ་མཐུག་པོ་གྱོན་སླེབས་དོ། དེ་ལ་ད་ཧུ་ཌི་གྱོན་ན་ཡག་པོ་འདུག་ཡ། ཧུ་ཌི་དེ་ཚོ་གྱོན་ན། བོད་པ་ཧུ་ཌི་དེ་ཀ་ལར་དེ་དོ་རི་མོ་དེ་སྙིང་རྗེ་མོ་མཐོང་གི་འདུག་ད་ག་འདྲ་མཐོང་གི་འདུག་ཁྱེད་རང་ཚོ། ད་ཅིག་འགྲོ་ཤག་ནའིས། ད་ཚང་མ་ཨེ་འདྲ་མཉམ་དུ་འགྲོ་རོགས། གེང་གཅིག་འགྲོ་འདུག་གི་ཁྱེད་ཚོ། གང་བ་ཅིག་གེང་རེད། བིར་གེང་རེད་འདུག་ནས་ལས་ད་རི་མོ་དེ་སྙིང་རྗེ་མོ་མཐོང་གི། ཡ་ཡ། ད་ཚང་མ་ལོ་thank you ལབ་ད་ནི་ཁོ་ཚོ་ང་ཚོ་ལ་ཐུགས་རྗེ་ཆེ་ལབ་ད། མ་རེད། ཐམ་ནེལ་བཞག་རོགས་ཡ། ཨ་རེ་ཅོ། ཨེ་འདྲ་ཞིག་རྩལ་ཤོད་ད། ད་དུང་རྩལ་ལ། ཆུ་ཚོད་མ་དེ་ཆུ་ཚོད་ཡར་ལངས། དེ་ཤོད་དེ་ཤོད། རྩལ་རྩལ་རྩལ་རྩལ། ཚང་མ་རྩལ་ཤོད། ཨོ་འགྲིག་ར། ཨོ་ཁེ། ཚང་མ་ལོ་thank you, thank you. Welcome. གྱོན་རོགས་བྱེད་ཡ་thank you. མོ་ཌེལ་བྱེད་རོགས་བྱེད་ཡ་thank you. སྙན་གྲགས་ལ་ཐུགས་རྗེ་ཆེ། བུ་ཆོས་ར་གཅིག་པུར་དུ་ལས། རྣམ་གྲོལ་ལ་thank you ལ་ཨ་ནི། དཔའ་མོ་ལགས་ལ། དཔའ་མོ་ལགས་མིང་ཁྱེར་དང་མིང་སྙིང་རྗེ་མོ་ཞེ་པོ་ཁྱེར་འདུག་ད། ད་འདི་ངེད་ཀྱི་སྒོར་མོ་ག་ཚད་ཡིན་མེད་ད་དེ་ཚོ་གང་ཚ་ངེད་ཁྱོད་རང་ཚོ་དེ་བྱེད་ལ་ལབ་འོ་ར། སྒོར་མོ་ག་ཚད་ཡིན་མེད། ད་ལྟ་ལབ་བཤད་ན་ཏག་ཏག་འགྲིག་ས་རེད་ཡོ། འདི་ཧུ་ཌི་རྐང་གཅིག་ལ། སྒོར་མོ་1500་རེད། ཁྱོད་རང་ཚོ་ཉོ་ཡ་ཡིན་ན་ནི་ལབ་རོགས་བྱེད་རོ། ཨ་ནི་ངའི་ཨིན་སི་ཊ་གྷ་རམ་རེད། ཨ་ནི་ཝ་ཊི་སི་ཨེབ་ནང་ལ་རེད། འོ་དེ་ལ་འབྲེལ་བ་བྱེད་རོགས་བྱེད། ཧུ་ཌི་ཀོ་ལི་ཊི་ཡག་པོ་རེད་རོ། ཁོ་རང་ཚོ་གཅིག་ལྟ་ད་ཆུང་ཆུང་གཅིག་ལ་ད་ག་འདྲ་འགྲོ་ཅིག་འདུག་ཀོ་ལི་ཊི་ག་འདྲ་འགྲོ་ཅིག་འདུག་ཡག་པོ་འདུག་དྲོ་ཡག་པོ་ནང་ལ། སྤུ་དེ་ཚོ་ཡག་པོ་འདུག་འཇམ་པོ་འདུག་དྲོ་ཡག་པོ་འདུག་ཡ། ག་འདྲ་འདུག་རི་མོ་དང་དེ་ཚོ། རི་མོ་སྙིང་རྗེ་མོ་འདུག་ཡ། ད། ནི་རྒྱུ་ཆ་མཐུག་པོ་བྱས། ཡ། དེ་ཚོ་པི་རིན་ཊི་དེ་ཚོ་ཡག་པོ་འདུག་དེ། ཡ། ཁ་ལོ་འཕྲོ་བརླག་འགྲོ་ས་མ་ཞིག་བཀྲུས་ན་ཡ། ཡ། ཁ་ཤས་འཕྲོ་བརླག་འགྲོ་ད། ནང་ལོགས་སྤུ་དེ་འཇམ་པོ་བྱས་ར་དེ་H&M ག་ཅིག་སྤུ་དེ་འབྱར་གི་འདུག་ཨ་ཡ། དེ་འབྱར་གི་མི་འདུག་འཇམ་པོ་དེ་རེད་ཤག་ཡ། ད་དེ་ཁོ་རང་ཚོ་དེ་སི་ཊི་རེ་ཊི་རེད་ད། སི་ཊི་རེ་ཊི་ཁ་ཐུག་ཁོ་རང་གི་དེ་ཤི་ཁོ་ར་ད་དེ་རོ་རང་རེད་ད། ཟོས་མར་ད། ཁོ་རང་གཉིས་ཀྱི་དེ་ཤི་ཊི་རེ། ག་འདྲ་འདུག་དེ་ཧུ་ཌི། ཧུ་ཌི་ནམ་རྒྱུན་ཧུ་ཌི་ལས་ཡག་ཉག་ཁག་འདུག་གི་ག་འདྲ་འདུག་ཡག་པོ་འདི་རླུང་བུ་མིན་དྲོ་པོ་འགྲོ་ཞིག་འདུག་རླུང་དྲོ་པོ་འགྲོ་ཞིག་འདུག་ཨའོ་ནའིས། ཆོ་བི་དེ་ག་ར་རེད་དྲོ་པོ། རི་མོ་ག་འདྲ་ཐོག་སོང་རི་མོ། རི་མོ་ཡག་པོ་འདུག་རི་མོ་སྙིང་རྗེ་མོ་དེ། སྙིང་རྗེ་མོ་འདུག་ཡ། Thank you. འདི་ཚོགས་པ་ཆ་ཞུ་རྒྱབ་ཕང་ཚོགས་པ་ཆ་ཞུ། ཅི་དེ་ཨོ། ཨོ་རོ། ཨོ་དེ་ཤ་ཤ་ཤ། ཨོ་ཡ་དེ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཁྱོད་རང་ཚོ་དམིགས་བསལ་ཉོ་ཡ་ནི་ང་ཌི་སི་ཀའུན་ཊི་བྱས་ཡོད་ད་ཡ། ཁྱོད་རང་ཚོ་གལ་སྲིད་ཉོ་དགོས་བསམ་ན་ལོ། ཌི་སི་ཀའུན་ཊི་ཡོད་ད། ག་ལ་འདི་ངའི་ཨ་ཅི་མ་རེད། ངའི་ཨ་ཅི་ད་ངའི་གི་ཁྲིད་ཤོག་ཟེར་ཡོ། འདི་ངའི་མ་རེད། ངའི་སྤུན་ཀྱག་བུ་ཅིག་རེད་ཁོ་ཨ་ཅི་རོ། འོ་དེ་ཁྱོད་ཚོ་ཉོས་ན་ང་ཁྱོད་རང་ཚོ་དམིགས་བསལ་ངའི་ཁོ་ལ་ཡོད་རོ། ཌི་སི་ཀའུན་ཊི་བྱེད་ད་ལབ་རོ། Thank you, thank you. རྣམ་གྲོལ་དང་དཔའ་མོ་ལ་thank you. ཨོ་ཁེ། ད་ད་ལྟ་ནི་ཁོང་ཚོ་རང་འདི་ཆེ་བ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་རོ། ཨོ་ཁེ། དེ་ནི་ཁྱོད་ཚོ་འདི་བི་ཌི་ཡོ་འདི་ལྟད་མོ་ཆེན་མོ་བྱུང་ཡོད་ན་ནི་ཁྱོད་ཚོ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ངས་འདི་ད་ལྟ་first time ཨེ་འདྲ་རོགས་ཅིག་ཕྱིན་རོ། ཁོ་གཉིས་ད་ང་ངོ་ཤེས་ཀྱི་ཡོད་ཡིན་ནའི། ཕོན་བཏང་ཨོའི་ཤོག་འགྲོ་ནི་ངས་ཁ་ཆེ་ལ་ཡ་མ་ར་ལམ་ཁ་ཐུག་ཆོག་རང་རོ། ལམ་ཁ་ཐུག་སོ། སྐད་ཆ་བཤད་ཅིག་ཨ་ནི་ད་ལྟ་བུ་མོ་གཉིས་དེ་ཨ་ནི་ད་ལྟ་ཁྱོད་རང་ཚོ་བི་ཌི་ཡོ་ཁོ་རང་ནང་མཐོང་ཡོད་རེད། ཚ་ལ་མོ་སྐད་ཆ་བཤད་ག་འགྲོ་སོ། འོ་དེ་འདྲ་རང་ཕྱིན་རེད། ཨ་ནི་ཁྱོད་རང་ཚོ་གོང་མོ་དེ་སྒོར་མོ་1500་རེད། ཨ་ནི་ཁྱོད་རང་ཚོ་གོ་སྒྲིག་དེ་དྲོན་པོ་བི་འདུག་ཡག་པོ་བི་འདུག་ཨ་ནི་ཤ་བི་ཤ་ནང་ལོགས་འཇམ་པོ་བྱས། ཨ་ནི་ག་ལ་འོ་རེད་རི་མོ་བི་དཔེ་སྙིང་རྗེ་མོ་དེ་འདུག་རོ། ཨ་ཁྱོད་རང་ཚོ་ཡ་ཨ་ནི་ང་ཡ་ན་ལ་རུ་ཆི། ཡ་ཡ་ཨ་ནི་ཚང་མ་ལོ་thank you. ཨ་ཁོ་རང་གཉིས་ལ་དཔེ་མ་སྲིད་ཐུགས་རྗེ་ཆེ། མོ་ཊ་གཉིས་དེ་བ་ཁྲིག་ལས་སོང་། ད་ལྟ་བོད་པ་སྤུ་ལས་མ་སོང་མཐོང་སོང་། ལས་ད་ང་བི་ལས་ད་ད། ད་གཉིས་གར་ད་ཁོང་ཚོ་གསུམ་ལས་ད། ཡིན་ར་གཅིག་པ་ར་ཚང་མ། འོ་འདི་ད་ད་འོ་འདི་ཆེན་པོ་ད། ཡང་རེད་ན་ང་རེད། ས་མོན་ཅིག་གྱོན་ད། ཅིག་གྱོན་ད། ཁྱོད་ད་ཁོ་གི་ཅིག་སྤྲད་འོ་ལ་ས་ཁྱོད་ལེན་ག་འདི་ལེན་ཅིག་ལེན། སའི་ཛི། སའི་ཛི་L་རེད་L། ནག་པོ་དེ་ཡ་ནག་པོ། ཡང་འདི་འདི་འདི། ཨོ་ནག་པོ། ཨོ་འདི་བུ་ལ་ཡོད་བུ་ལ་ཡོད་བུ་ལ་ཡོད་བུ་ལ། ཨེལ་རེད་ཨེལ་ང་སའི་གཅིག་པར། ཨོ་འདི་ད་ཅི་ཁྱོད་རང་ཚོ་ལ་སྟོན་ཡོད་མ་རེད། འདི་ང་གོན་བསྡད་ཡ་འདི་རེད། ད་འདི་ད་ལྟ་ཆོས་སང་ཅིག་གོན་སྟོན་འོ་ར། རེད་རེད་མ་སྟ་ཡང་། ཨ་ལེ་ཏག་ཏག་རེད་ཤག་ཁྱོད་རང་ག་རེད་མ་ཁྱོད་རང་སའི་ཏག་ཏག་རེད་ཤག་ག་རེད། རེད་ད། འདི་ནང་ལོགས་ཀོ་ལི་ཊི་འདི་འདིར་ལྟ་ད། འཇམ་པོ་བྱོས། རེད་ཡ། ཨ་ལེ་ཁོ་ལ་གཅིག་སྤྲད་དགོས་ལ་རེད། ཁོ་ལ་གཅིག་སྤྲད་དགོས་ལ། སུ་རེད་སྦྱིན་བདག་སུ་རེད། སྦྱིན་བདག་སུ་རེད། དེ་འདྲ་འདི་ར་ངའི་སྤུན་ཀྱག་བུ་དེ། དོན་བཀྲ་ཤིས། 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 ངའི་ཨ་ཁུ་བུ། ད་ད་ལེན་པོ་དེ། ཨ་ལེན་པོ་ཡོད་ར། སལ་མཱན་རོ། ཀྱ་བཱད་ཀར་ཏ་ཡ་ཏུ། ཀྱ་བཱད་ཏ། ཀྱ་བཱད་ཏ་རེད། ད་ཁོ་རང་སལ་མཱན་གྱི་འདི་གྱོན་ཞིག་ངས་གྱོན་དུ་རྒྱུ་དེ་ག་རང་རེད། ཨ་ནི་ཡ་ད་ད། ཨ་ཚུ་ད་ད། ཤེས་གོ་ཤེས་གོ་ད་གོ་དུ་ཨ། ད་གོ་ཉེ། ཨོ་དེ་ཤེས་དེ་ཤེས། དེ་ཤེས་དེ་ཤེས། དུ་འདྲ་ཕྱི་ལ་ཐུགས་རྗེ་གནང་། ངས་སའི་ཛི་ཡག་པོ་འདུག་ཡ། སའི་ཛི་ཏག་ཏག་ཉི་མ་ནས་གནང་རོགས་ཁྱི་གོ་ཡིན་པ། ང་ཡོད་གནང་རོགས་ཟེར་གཅིག་ཉོ། ངས་ལ་ཡིན་ཁོ་ལ། ངས་ལ་ཡིན་དེ་ཆོས་སང་གི་གནང་རོགས་ཞེས་ལ་ཡིན་པ། ཁོས་ཡ་ཁོ་གཅིག་སྤྲད་ཤག་ལ་ས། ནའིས། ཐེང་ཀིའུ། དེ་ཤེས་དེ་ཨ་ཡིན་གཅིག་པར་ཤེས། སའི་འདི་ལོ་གོ་དེ་དེ། ལོ་གོ་དེ་ཨོ་ཁེ་དེ་ཤེས། ལོ་གོ་ཡོད་རོ་ཡ་ལོ་གོ་གཅིག་མེད་གི་ག་འདྲ་ཤ་བར། ཨོལ་རའིཊ། དེ་ནི་ད་དེ་ག་ར་རེད། ཁོ་ཚོ་གཅིག་ལ་མོ་ཌེལ་ཡོད། མོ་ཌེལ་བེད་ཁོ་ར་ལེཊ་ལེཊ་ད། སྙིང་ག་ལ་སྦྱར་ནས། ཞིག་མ་ངའི་ནེགསི་ངའི་བི་ལོག་ལི་ར་དེ་དེ་ངས་དེ་གོང་ར། དུ་དུ་ཁྱོད་ར་ག་ལ་ན་འགྲིག་གོ་ར། ད་ཁྱོད་རང་ཚོ་གྱོན་ནས་ག་འདྲ་བྱུང་སོང་ག་ར། ལའི་མང་པོ་ཡོད་ངས་ལབ་ར། འདི་ནང་ལ་མ་ལབ་བཞག་ཤོག་འདི་ནང་མ་ལབ་བཞག་ངས་ལབ། ད་དེ་ཆོས་སང་ཁོ་ར་ཨ་ཅི་ནང་ལ་ལྟ་རོགས་བྱེད་ར་རྗེས་ལ། ཚང་མ་ལོ་ཡ་བབ་པ་ད་ང་ཚོ་ཕར་འགྲོ་དེ་རླུང་གྲང་མོ་ཞུ་འདུག་ར།